སྐུ་ཁམས་བཟང་། ད་ཕྱི་ལོ་2023ཕྱི་ཟླ་4པའི་གི་ཏ་རིག་11ཉིན་དུ་གུས་པ་འདིའི་ཐོག་བཅར་ནས་ག་རེ་ཞུ་སྙིང་བྲོ་སོང་ཟེར་བ་ཡིན་ན། ད་གོང་ས་མཆོག་གི་ད་བརྙན་ཁ་སང་གི་མཇལ་ཁ་བཏང་བཞག་འཇོག་གི་ད་སྤུ་གུ་ཅིག་ཡ་མཇལ་ཁ་བཏང་བཞག་འཇོག་གི་བརྙན་དེ། དེ་ནི་ད་བི་ཨོ་བརྒྱུད་ནས་ཅིག་ཁྱབ་ནས་ད་འཛམ་གླིང་གི་ཚང་མ་གསར་ཁང་ཡོངས་སུ་རྫོགས་པར་ཁྱབ་སོང་ཟེར་ན་འགྲིག་ངེས་འདྲ་བོ་རེད། ད་གསར་ཁང་ཆེ་རིགས་ཆེ་ཚད་ད་ང་ཚོའི་རི་ཊར་གསར་ཁང་དང་ད་དེ་ནང་BBCདང་ད་དེ་ནང་རྒྱ་གར་ནང་གི་གསར་ཁང་དང་ཙི་རེད། ད་དེ་འདྲ་རྒྱ་ནག་གི་ཁ་ལོ། ཨོ་ན། ཅེ་ན་གོ་ལོ་བི་ཟེར་གྱིན་འདུག་བ། དེ་ཚོ་ཡོངས་སུ་རྫོགས་པར་ད་ང་ཚོ་ཁྱབ་ཚར་བ་རེད། ད་ཁྱབ་ཚར་བ་མི་ཚད་ཁྱབ་ནས་ད་དེ་མི་ཚད་ཡང་བསྐྱར་སོ་ཤལ་མི་ཌི་ཡ་དེ་ཚོའི་ནང་ལོགས་ལ་མར་ཁྱབ། ཡུ་ཊུབ་དང་ག་སར་ཁྱབ། ད་ཡུ་ཊུབ་དང་དེ་ཚང་མ་ཁྱབ་པ་མི་ཚད་ད་ལྟ་མི་ཚོ་གིས་ག་རེ་བྱེད་ཀྱི་འདུག་ཟེར། ད་དེའི་ཐོག་ནས་ཨ་ནི་ག་འདྲ་ཡིན་པའི་གི་བགྲོ་གླེང་བྱེད་པའི་གི་ད་འདུག་ཟེར་བྱས་ནས། གནས་སྟངས་དེ་འདྲའི་ཅིག་ངང་འགྲོ་འདུག་འདུག་ཟེར། འགྲོ་བ་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་དེ་ནས་ཅིག་ད་ཆོས་གྲོགས་རྣམ་པ་ཚོ་གིས་ད་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཁྱེར་ནས་ངས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་རྗེས་སུ་འབྲང་ངས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རྩ་བའི་བླ་མ་བརྩི་འདི་ངས་གི་འོ་ད་དེ་སྐད་བྲིས་ཏེ་དངོས་གནས་དྲང་གནས་ཧ་ལས་ཀྱི་འགྲེལ་བཤད་རྒྱབ། ད་ག་ལ་གང་འཚམ་ཅིག་ད་འགྲེལ་བཤད་རྒྱབ་ནས་ད་མི་རེ་རེ་བཞིན་དུ་འགྲེལ་བཤད་རྒྱབ་འདུག་ཟེར་ནས་ད་བརྒྱུད་རིམ་འདི་ཉི་མ་ཁ་ཤས་དེ་ནང་ལོགས་འདུག་ཟེར་ནས་ད་འགྲོ་ཡོད་པ་དེ་ངས་བཤད་མ་དགོས་པ་རེད། ད་བརྒྱུད་རིམ་དེའི་ཐོག་ནས་ང་ཚོ་འགྲེལ་བཤད་རྒྱག་སྟངས་ཀྱི་ཆ་ནས་ང་ཚོས་ངས་དེའི་ཐོག་ནས་བསམ་ཚུལ་གཅིག་གཉིས་བཏོན་ན་བསམ་སོང་། ད་བསམ་ཚུལ་ག་རེ་བཏོན་སྙིང་བྲོ་སོང་ཟེར་བ་ཡིན་ན། དེ་ནས་རྣམ་པ་ཚོ་ཡིས་ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ད་ཚིག་དེ་རེད། ད་ནི་ཅི། ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་སྤུ་གུ་མདུན་ལ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གིས་ལྗགས་དེ་མར་བརྐྱངས་ཡོད་རེད་གཅིག་བྱས། གཉིས་པ་ཅིག་བྱས་ནས་ག་རེ་གསུངས་ཡོད་རེད་ཟེར་ན། ངའི་ལྗགས་དེ་ཁྱོད་འཇིབ་ཀྱི་ཡིན་པས། ནུ་གི་ཡིན་པས། ནུ་གི་ཡིན་པས་ཟེར། ད་ང་ཚོ་བོད་སྐད་ཡིན་ན་ནུ་གི་ཡིན་པས་ཟེར་ཏེ། ད་བོད་སྐད་ནང་ལོགས་ནས་ང་ཚོས་ནུ་ཟེར། ན་ཞབས་ཀྱུ་ནུ། བ་ཟེར་གཅིག་བྱས། ད་འ་འོག་ཇ་གི་གུ་ཇི། བ་འཇིབ་བ་ཟེར། ད་དེ་གཉིས་བྱ་ཚིག་གཉིས་འདིར། ཚིག་དེ་གཉིས་གཉིས་འདི་ད་ང་ཚོས་གོ་བ་ག་རེ་ལེན་འདུག་ཡོད་རེད་ཟེར་བ་ཡིན་ན། དབྱིན་ཇི་གི་ཚིག་ནང་ལོགས་ནང་ད་ལྟ་དེ་འདུག་བ། ཕི་ཌིང་ལབ་པ་དང་། ཨ་ནི་སོ་ཀིང་ཟེར་བ། འོ་དེ་གཉིས་གཉིས་འདི། ད་ཚིག་དེ་གཉིས་གཉིས་འདི་རེད་འདུག་བ། ད་ཚིག་དེ་ཚོ་བྲིས་ཏེ། རྩ་བའི་གི་ཆ་ནས་ཚིག་དེ་ཚོ་བྲིས་ཏེ་ང་ཚོས་བོད་ཀྱི་ཐ་སྙད་ཐོག་ནས་བཞག་པ་ཡིན་ན། གདུལ་བྱ་གང་ཡང་བརྩི་ཡ་ཡོད་མ་རེད། སྣང་བ་རྣམ་རྟོག་གང་ཡང་ཡོད་མ་རེད། དེ་མི་ཚད་དབྱིན་སྐད་ཀྱི་ཐོག་ནས་བཞག་པ་ཡིན་ན། ཨ་ནི་ཅིག་སོ་ཀིང་ལབ་པ་དེ་ཚོ་བྲིས་ཏེ་ད་ག་རེ་ལབ་དགོས་ཀྱི་རེད། ཚིག་བསྡུ་བ་ཟེར་མཁན་ཡིན་གྱི་མ་རེད་བསམ། དེའི་ཐོག་ནས་གོ་བ་མང་པོ་ཅིག་ལེན་ཡ་ཡོད་རེད། ད་ད་ལྟ་ང་ཚོས་དབྱིན་ཇི་གི་འགྲེལ་བཤད་བྱེད་བཞིན་གྱི་དབྱིན་ཇི་ད་ང་ཚོས་ད་གི་གུ་གུལ་དེ་ཚོ་བྲིས་དུས་ན་སྐད་ཆ་དྲིས་ན་ད་དེའི་གི་དོན་དག་ག་རེ་རེད། ད་དེར་འགྲེལ་བཤད་ག་རེ་རེད་ཟེར་ན། ཁོ་ཚོ་ལ་འགྲེལ་བཤད་དེ་ཚོ་བྲིས་དུས་དྲ་རྒྱ་གི་ཐོག་འགྲེལ་བཤད་དེ་ཚོ་ཡིན་ན་ཚིག་དེ་བསྡུ་བ་ཟེར་མཁན་མི་འདུག་ག་རེ་ཟེར་ན། ཨ་ནི་སོ་མ་བརྗེ་བ་བྱས་ནས་ཨ་ནི་ཁ་ནས་ཉོས་ནས་ཨ་ནི་གི་ཁ་གི་ནང་ལོགས་ཀྱི་ཤ་ཅིག་ཡོད་རེད། ཤ་དེ་ཚོ་བྲིས་ཏེ་དབུགས་ནས་སོ་མ་བརྗེ་གི་ཐོག་ནས་མར་མིད་ཡ་དེ་རེད། འགྲེལ་བཤད་དེ་འདྲ་བརྗོད་འདུག་དེ་འདྲ་སོང་ཙང་ཚིག་དེ་ཚོ་བྲིས་ཏེ་གི་ངོ་གདོང་ཁོ་ན་ནང་ལོགས་ནས་དང་པོ་ཉིད་ནས་ཁོ་ཚོས་རྣམ་པ་ཚོ་བགྲོ་གླེང་བྱེད་མཁན་ནང་ལོགས་ནས་རིགས་གཅིག་གིས་གོང་ས་མཆོག་གིས་ལྗགས་མ་བརྐྱངས་འདུག་ཨ། ལྗགས་བརྐྱངས་དེ་ག་རེ་རེད་ཟེར་བ་ཡིན་ན། དེ་རྣམ་པ་ཚོ་གིས་ང་ཚོའི་གི་རིག་གཞུང་རེད་ཟེར་འགྲེལ་བཤད་བརྗོད་འདུག་ད་དེ་ངའི་རིག་གཞུང་ཡིན་པ་ཅིག་དང་ཁས་ལེན་གྱི་མེད། ཡིན་ནའང་དེ་ང་ཚོ་བོད་ཀྱི་སྟོད་ཀྱི་ཕྱོགས་དང་ལྷ་ས་དང་དེ་གཡས་གཡོན་ནང་ལོགས་ནས་གོམས་གཤིས་ཅིག་རེད་འདུག་ག་རེ་ཟེར་ན་གོམས་གཤིས་ག་རེ་རེད་འདུག་ཟེར་བ་ཡིན་ན། ཨ་ནི་ཕ་རོལ་པོ་དེ་ནི་ཆེ་མཐོང་དང་བརྩི་བཀུར་དང་དེ་འདྲ་གི་གོམས་གཤིས་བྱེད་སྟངས་ཅིག་ནང་སྲོལ་ཅིག་རེད་ཤག་ནང་སྲོལ་ཟེར་ན་མི་འདུག་གོམས་གཤིས་ཅིག་རེད་ཤག་མ་གཏོགས་དེ་ང་ཚོའི་གི་རིག་གཞུང་ཅིག་དེ་མ་རེད། ད་དུང་གོམས་གཤིས་ད་སྟོད་ཕྱོགས་དང་ད་དེ་ལྷ་ས་དང་གཙང་དང་དེ་ཚོ་གཡས་གཡོན་ལ་ཡོད་ཚད་མ་གཏོགས་མར་བོད་ཀྱི་སྨད་ཕྱོགས་ཀྱི་དེ་སྐད་བྲིས་དུས་ནི་ད་ཡོད་འཇོག་གི་གནས་སྟངས་ཅིག་མ་རེད། རྣམ་པ་ཚོ་གི་དེ་དང་རིག་གཞུང་རེད་ཟེར་འགྲེལ་བཤད་ཅིག་བཏང་འགྲོ་གི་འདུག་ད། ད་དེ་ང་ཚོ་གི་ཡུལ་ཁ་ཤས་ཅིག་གི་གོམས་གཤིས་རེད་ཟེར་འགྲེལ་བཤད་བརྗོད་ན་འགྲིག་ཡོད། ད་ཁོ་གུས་བཀུར་བྱེད་སྟངས་གོམས་གཤིས་ཅིག་རེད་ཟེར་འདུག་ཟེར་འགྲེལ་བཤད་བརྗོད་ན་མ་ལྟོས་ཟེར་མཁན་མི་འདུག་ད་ད་ལྟ་ཞལ་ནས་དེ་གསུང་བ་དེ་ཨ་ནི་ག་རེ་བྱས་རེད་ཟེར་དྲི་བ་དྲིས་དུས། ཨ་ནི་རྣམ་པ་ཚོ་གི་དེ་ནང་སང་ཚིག་དེ་ཨ་ནི་དང་པོ་ཉིད་གདུལ་བྱ་ཡིན་པའི་བཟོ་ལྟ་ན་ཅིག་ཐོག་ནང་སང་དེ་འདྲ་ཅིག་གི་ངོས་ལེན་ན་ཅིག་བྱས་འགྲོ་གི་འདུག་དེ་ང་ཚོ་འགྲེལ་བཤད་ག་རེ་ཟེར་དེའི་ཐོག་ནས་ཕར་འགྲེལ་བཤད་རྒྱག་ཐུབ་ཀྱི་འདུག་ཟེར། འགྲེལ་བཤད་ངོ་མ་དེ། ད་ཉོ་ཟེར་བ་ཅིག་ཡོད་ར། འཇིབ་ཟེར་ན་འདྲ་ཉོ་ཟེར་ན་འདྲ་དབྱིན་ཇི་གི་ཚིག་ཐོག་ཉིད་ན་སོ་ཀིང་། ཚིག་དེ་གདུལ་བྱ་གང་མ་རེད་ཚིག་དེ། ཁྱོད་རང་གི་དང་པོ་ཉིད་ཚིག་དེ་གོ་དོན་ཚང་མ་ཅིག་བླུག་མི་འདུག་ཚིག་དེ་ག་རེ་ཟེར་ན། ད་ང་ཚོས་ངན་ཤོས་ནས་གོ་བ་ནས་ནས། དང་པོ་ཉིད་འགྲེལ་བཤད་དེ་བརྗོད་ཡོང་གི་འདུག་ཚིག་དེ་ཡི་གི་ངོ་གདོང་གི་ཐོག་ནས་ང་ཚོས་རྩ་ནས། འོ་ད་ཕར་འགྲེལ་བཤད་བརྗོད་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད་ཐུག་འདུག་གནད་འགག་དེ་ལ་ཐུག་འདུག་ཟེར་དུ། ད་ཚིག་དེ། ད། ནུ་ཞོ་ཟེར་འཇིབ་ཞོ་ཟེར་དེ་ར། ད་འཇིབ་ཞོ་ཟེར་བ་དེ་ང་རང་ཚོ་བོད་སྐད་ཀྱི་ཐོག་ནས་ཡིན་ན་གདུལ་བྱ་སྐད་མ་རེད། ད་དབྱིན་ཇིའི་ཚིག་ནི་འཇིབ་ཟེར་བ་དེ་སོ་ཀིང་ལབ་འདུག་དེ་སྡུག་པ་ཟེར་སྐད་མ་རེད། དཔེར་ན་ང་ཚོས་པའི་ནང་ལོགས་ཆུ་འཇིབ་ཞོ་ལབ། ཆུ་ན་དཔེར་ན་ཡིན། ཤིང་སྡོང་གི་ཆུ་འཇིབ་ཀྱི་རེད་ལབ། ཆུ་འཇིབ་ཀྱི་རེད། དཔེར་ན་རས་ཀྱི་སྣུམ་འཇིབ་ཀྱི་རེད། ད་དེ་ཚོ་འཇིབ་འཇིབ་འཇིབ་ཟེར་གོ་བ་བཞག་ས་དཔེ་མང་པོ་རེད། སོ་ཀིང་ཅིག་ཡོད་རེད་ད་དེ། དེ་གོ་བ་བཞག་ས་དེ་དཔེ་མང་པོ་རེད། ཚིག་ཁོ་རང་གི་ངོ་བོར་བྱས་པ་ཡིན་ན། ཨ་ནི་ག་རེ་བྱས་ཟེར་ན། འོ་ད། བཟང་ཕྱོགས་དང་ངན་ཕྱོགས་དང་བར་མ་གསུམ་གྱི་ཐོག་ནས་གོ་བ་ལེན་རྒྱུ་ཡོད་རེད། རང་གི་ངོ་བོ་གི་ངོ་གདོང་གི་ཆ་ནས་བཏང་སྙོམས་ཀྱི་གནས་ཅིག་ཆགས་ཡོད། ད་དབྱིན་ཇིའི་ཚིག་ཐོག་རྣམ་པ་ཚོ་ཞུ་ཡིན་ན་ཚིག་དེ་ནེ་ག་ཊིབ་གི་ཝར་ཌི་ཅིག་མ་རེད། པོ་ཟི་ཊིབ་གི་ཝར་ཌི་ཅིག་མ་རེད། དེ་ནིའུ་ཊྲལ་ཝར་ཌི་ཅིག་རེད། ད་དེའི་ཐོག་ནས་ཡང་བསྐྱར་ག་རེ་ཟེར་ཁོ་པོ་ཟི་ཊིབ་ཝར་ཌི་བཟོ་ཡ་ཡོད་རེད། ནེ་ག་ཊིབ་ཝར་ཌི་བཟོ་ཡ་ཡོད་རེད། ཚིག་གྲུབ་དང་སེན་ཊེན་སི་དོན་དུ་ཡོད་ར་ཟེར་འོ་དེའི་ཐོག་ནས་མ་འདྲ་བ་བཟོ་ཡ་ཡོད་ཟེར། དེ་འགྲེལ་བཤད་རྒྱབ་པ་དེ་ང་ཚོ་གཞི་རྩ་དེར་ཐུག་འདུག་ཟེར། དེའི་ཐོག་ནས་རྣམ་པ་ཚོ་གི་ཐུགས་བསམ་བཞེས་ནས་ད་རྗེས་མ་དེ་འདྲའི་གི་ཕར་ཚུར་བགྲོ་གླེང་བྱེད་ཡ་དང་དེ་འདྲའི་གི་རྣམ་པ་ཚོ་ནང་ཨ་ནི་ཀྱ་སྐད་བཏང་ཡ་དང་དེ་འདྲའི་གི་བྱུང་སོང་ན་མི་གཞན་དག་གི་འོ་དེའི་ཐོག་ནས། བགྲོ་གླེང་དེ་ཚོའི་གི་ཐོག་ནས་ཆ་ཤས་བཞེས་སྟངས་ཅིག་ཡོད་རེད། འོ་འདུག་སེ་བཞེས་དགོས་ཡ་ཅིག་ཧ་ཅང་གལ་འགངས་ཆེན་པོ་རེད། གཉིས་པའི་གི་ཐོག་ནས་སོ་སོ་སྒེར་གི་ཐོག་ནས་ཡིན་ན་འགྲེལ་བཤད་བྱེད་པ་ཡིན་ན། འོ་ད་དེ་ཚིག་ཁོ་ན་ད་དང་པོ་ཉིད་ཚིག་ཁོ་ན་སྡུག་ཅག་མ་ཡིན་པ་གི། ཚིག་ཁོ་ན་བཏང་སྙོམས་ཀྱི་རང་བཞིན་ཡིན་པ། དེ་ཕར་འཐེན་ནས་ཅིག་ཞུ་རིགས་ན་ཕར་འཐེན་ནས་སྡུག་ཕྱོགས་འཐེན་ནས་འཐེན་རྒྱུ་ཡོད་ངེས། བཟང་ཕྱོགས་འཐེན་ནས་འཐེན་རྒྱུ་ཡོད་ངེས། ཚིག་དེ་འདྲ་ཅིག་རེད། ཚིག་དེའི་ཐོག་ནང་ནང་ཐོག་གལ་ཡོད་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་མར་གསུང་ཡ་དེ། བཟང་ཕྱོགས་ཀྱི་ཐོག་ནས་གསུང་གི་ཡོད་རེད། སྡུག་ཕྱོགས་ཀྱི་ཐོག་ནས་གསུང་བཤད་རྒྱུ་གལ་ཡོད་མ་རེད། དེ་ཚོས་ང་ཚོས་འཇིགས་ཤོག་ཟེར་བེད་སྤྱོད་བཏང་གི་ར་ག་རེ་བྱས་རེད་ཟེར་ན། ཨ་མ་གི་སྤུ་གུ་ནང་ཉི་མ་འཇིགས་ཤོག་ཟེར་སྐད་བཏང་གི་ཡོད་རེད། ད་དེ་ནང་གི་བརྩེ་བའི་སྒོ་ནས་བྱས་བཞག་འཇོག་གི་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཡོད་རེད་ད། དེ་འདྲའི་སོང་ཙང་ཚིག་གི་ངོ་གདོང་གི་ཆ་ནས་ང་ཚོ་དང་པོ་ཉིད་འཇུ་ཚ་དེ། གཞན་ཡར་རྒྱང་རིང་པོ་དང་མར་རྒྱང་རིང་པོ་དང་ཕར་རྒྱང་རིང་པོ་དེ་ཚོ་འགྲོ་མ་དགོས་པ་བྱས། ཚིག་གི་ངོ་གདོང་གི་ཆ་ནས། ད་ཚིག་དེ། ཨ་ནི་ནེ་ག་ཊིབ་ཝར་ཌི་ཅིག་མ་རེད། པོ་ཟི་ཊིབ་ཝར་ཌི་ཅིག་མ་རེད། ནིའུ་ཊྲལ་ཝར་ཌི་ཅིག་རེད། ད་མཚམས་མཚམས་སོ་སོས་དེ་བྱས་ཆོག་གི་རེད། ནེ་ག་ཊིབ་ཕྱོགས་གོ་ནས་ཆོག་མཚམས་མཚམས་པོ་ཟི་ཊིབ་ཕྱོགས་གོ་ནས་ཆོག་གི་རེད། ཡིན་ན་ད་ལྟ་ཏཱ་ལའི་བླ་མ་དང་འབྲེལ་གོང་ས་མཆོག་དང་འབྲེལ་གྱི་ཚིག་དེ་བེད་སྤྱོད་བཏང་བཞག་རྒྱུ་དེ། པོ་ཟི་ཊིབ་ཐོག་ནས་བེད་སྤྱོད་བཏང་བཞག་རྒྱུ་ཅིག་མིན་ཚེ་ནེ་ག་ཊིབ་ཕྱོགས་ནས་ཡོང་མི་སྲིད་པ་རེད། ང་འགྲེལ་བཤད་དེ་ཕར་རྒྱག་དགོས་ཀྱི་འདུག་ས། ད་ཁྱབ་བྱས་ཁྱབ་འཛམ་གླིང་ས་ཕྱོགས་ཚང་མར་ཁྱབ་ཚར་ཞིང་། ཁྱབ་ཚར་རེད། ང་ཚོས་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད། འགྲེལ་བཤད་རྒྱག་སྟངས་དེ་གཞི་རྩ་དེའི་ཐོག་འཇུག་དགོས་རེད། དེ་འཇུག་ཡ་དེ་ང་ཚོ་ག་རེ་བྱས་ཟེར་ན་ང་ཚོ་མགོ་བདེ་དྲན་འཕྲུལ་བྱས་ནས་འཇུག་འཇུག་ཅིག་མ་རེད། དེ་དངོས་ཡོད་ཀྱི་གནས་ཚུལ་ཅིག་ང་ཚོ་ཕར་འགྲེལ་བཤད་རྒྱག་དགོས་རེད་ད། དངོས་ཡོད་ཀྱི་གནས་ཚུལ་འདི་ག་རང་རེད་ད་ཚིག་དེ། ང་ཚོས་རྒྱལ་བ་རིན་པོ་ཆེ་དགའ་ཞེན་ཡོད་དད་པ་ཡོད་ཟེར་མ་ཡིན་པ་ཅིག་ཡིན་པ་རེད་ཟེར་ཡ་སྒྲོ་བཏགས་བྱེད་དགོས་ཡ་ཡོད་མ་རེད། ད་དེ་ནང་བཞིན་གྱི་མ་སྨད་དགོས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་རང་བཞིན་གང་ཡིན་པ་དེ་ང་ཚོས་ཕར་བརྗོད་ཐུབ་སོང་ན། ད་ག་རང་གི་འགྲིག་རེད་མ་གཏོགས་ང་ཚོས་དེའི་ཐོག་ནས་ཨ་ནི་ཅིག་རིག་པ་ཞིབ་པོ་ཅིག་བཏང་དགོས་ཡ་གལ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་ད་དངོས་ཡོད་ཀྱི་གནས་ཚུལ་གང་ཡིན་པ་དེ་ཕར་འགྲེལ་བཤད་བརྗོད་ཐུབ་ན་ད་ག་འགྲིག་ཡོད་རེད། དེ་འདྲ་སོང་ཙང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ག་རེ་ཟེར་ན། འཛམ་བུ་གླིང་གི་འགྲོ་བ་ཀུན་ལ་མ་ཡི་གི་བུ་ཡི་གི་བརྩེ་བ་ནང་བཞིན། ཁོང་། ང་ཚོ་འཛམ་གླིང་མི་མང་གི་ཨ་མ་རེད་ལོ། ཨ་མས་གསུངས་བཞག་འཇོག་གི་སྐད་ཆ་དེ། ཨ་ནི། ད་ད་ལྟ་དེ། འཁྲིག་སྤྱོད་དང་འབྲེལ་བའི་སྐད་ཆ་ཅིག་རེད་པས། ང་ཚོ་ལ་གསུངས་བཞག་འཇོག་དེ་འདྲ་མ། དེ། ཁོ་རང་ཚོ་གི་ཕ་མ་དང་དཔེ་བཞག་ནས། ཁོ་རང་ཚོ་བཤད་མཁན་སུ་བྱུང་སོང་ན། དེ་ཡི་གི་ཕ་མ་དང་དཔེ་བཞག་ནས། ཁྱོད་རང་ཨ་མས་འདུག་སེ་ལབ་པ་ཡིན་ན། དེ་འདྲ་ཅིག་ནི་གོ་བ་ནས་ཡིན་པས། ཁྱོད་རང་གི་ཨ་མ་གིས་ཁྱོད་འདི་འདྲ་ཅིག་ལབ་སོང་ན། ཁྱོད་ནང་སང་། སྡུག་ཤོས་ནི་གོ་བ་དེ་འདྲ་ནས་ཡིན་པས། གཅིག་བྱས། གཉིས་པ་ནི་ཁྱོད་ཀྱི་ཨ་མ་དེ། དེ་འདྲའི་གི་སྡུག་ཅག་དེ་འདྲའི་གི་བྱེད་མཁན་རེད་པས་ཁྱོད་ལ། དང་པོ་ཉིད་འཁྲིག་སྤྱོད་འཁྲིག་པ་དང་འབྲེལ་ཡོད་ཀྱི་འདུག་ཟེར་བྱས་ནས་སྐད་ཆ་སླེབས་ཡོང་གི་ཡོད་རེད། ཕ་མ་དེ་ཚོས་ཡོང་གི་མ་རེད། དེ་དང་གཅིག་པ་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ང་ཚོ་འདྲ་བ་རེད། འཛམ་བུ་གླིང་མི་ག་འདྲ་ཅིག་ཐུག་པ་ཡིན་ན་དེ་ནི་གསུང་བཞག་རྒྱུ་དེ། གསུང་གི་ཟུར་ལ་ཡ། འཁྲིག་པའི་གི་དྲི་མ་ཏིལ་འབྲུ་ཙམ་ཡང་ཡོད་མ་རེད། འདུག་སེ་ཕར་འགྲེལ་བཤད་རྒྱག་དགོས་འདུག་འགྲེལ་བཤད་རྒྱག་སྟངས་ཅིག་ཡོད་ར། དེ་མེད་ན་ང་ཚོ་གི་རིག་གཞུང་རེད་ཡ་རེད་མ་རེད་ཟེར་དེ་འགྲེལ་བཤད་རྒྱག་སྟངས་གང་ན་དེ་ཅིག་ང་ཚོ། ད་རྣམ་པ་ཚོ་གི་ཀུན་སློང་ལ་ལྷད་མེད་པ་ངས་ཡིད་ཆེས་བྱེད་ཀྱི་ལྷག་བསམ་རྣམ་དག་གི་ཐོག་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནི་ཡང་། ཡིན་ན་རྩེ་དེ་དེ་ཅིག་ཨོ་འདང་གི་མི་འདུག་བསམ་སོང་། བླ་རྒན་ཚོར་བ་དུ་ཡོང་འདུག་དེ་འདྲ་སོང་ཙང་བླ་རྒན་ད་རིང་འདིའི་ཐོག་བཅར་ནས་རྣམ་པ་ཚོ་ནི་རྩེ་ལ་ནན་གཏོང་ཅིག་ཡོད་རེད། རྩེ་ཚུར་ནན་གཏོང་དེ། ཨོ་དང་པོ་ཉིད་ནས་ཚིག་དེ། ཨིན་ཇི་གི་ཚིག་ནང་འཇིགས་ཟེར་གི་ཚིག་དེ་ཟ་གི་ཡིན་ན་ཅིག་ལབ་འདུག་ཨོ་དེ། སྡུག་ཅག་མ་རེད་ཟེར། ཚིག་དེ་སྡུག་ཅག་མ་རེད་ཟེར། དེ་ནིའུ་ཊྲལ་གི་ཝར་ཌི་ཅིག་རེད་མ་གཏོགས་པོ་ཟི་ཊིབ་ཝར་ཌི་དང་ནེ་ག་ཊིབ་ཝར་ཌི་གོ་ནས་ཡོད་མ་རེད། དེ་ཡིན་ན་མཚམས་མཚམས་ཕར་འགྲོ་གི་རེད། མཚམས་མཚམས་ཚུར་འགྲོ་གི་རེད། ཡིན་ན་ཏཱ་ལའི་བླ་མ་དང་འབྲེལ་གི་ནེ་ག་ཊིབ་ཤོར་འགྲོ་སྲིད་གི་མ་རེད། ད་འདུག་སེ་བྱས་ནས་རྣམ་པ་ཚོ་གི་འགྲེལ་བཤད་དེ་རྒྱག་དགོས་རེད། ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་འབྲེལ་གི་དེ་ནེ་ག་ཊིབ་ཤོར་འགྲོ་མི་སྲིད་ཡ་དེ་ག་རེ་རེད་ཟེར་ན་ནི་སྐྱབས་མགོན་རིན་པོ་ཆེ་གི་ད་མཛད་པ་རྣམ་ཐར་ཚང་མ་ཡ། དེའི་ཐོག་ནས་སློབ་སྦྱོང་བྱས་ན་ཤེས་ཐུབ་པ་ཅིག་རེད། རྣམ་པ་རིགས་ཤེས་ལ་བརྟེན་དོན་གོ་ཐུབ་པ་ཅིག་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་ལོ་དགུང་ལོ་87་ཕེབས་ཀྱི་ཡོད་རེད། 87་རེད། 87་གྱི་དེ་ཡི་གི་རིམ་པའི་ནང་ལོགས་ན་མི་ལོ་87་གྱི་རིང་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་དེ་འདྲའི་གི་རྣམ་གཞག་འཇོག་ག་རེ་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་མཛད་རྣམ་ནང་ལོགས་ན་ཁྱོད་རང་སློབ་སྦྱོང་བྱས་ན་དེ་ཚང་མ་ཤེས་ཐུབ་རེད། ད་ལྟ་ཡིན་ན་ཡང་མིག་ཤེལ་སེར་པོ་གྱོན་ལྟ་བ་ཡིན་ན་ཐམས་ཅད་སེར་པོ་མཐོང་གི་རེད། དམར་པོ་གྱོན་ལྟ་བ་ཡིན་ན་ཚང་མ་དམར་པོ་མཐོང་། སྔོན་པོ་གྱོན་ལྟ་བ་ཡིན་ན་ཚང་མ་སྔོན་པོ་མཐོང་གི་རེད། དེ་འདྲ་སོང་ཙང་སོ་སོའི་གི་གོམས་གཤིས་དེ། ད་སྡོད་ས་དེ་ཏོག་ཙམ་ཅིག་ནོར་འདུག་རེད། ཕར་སྐྱོན་བརྗོད་ཀྱི་ཐོག་ནས་ཁོ་ཚོ་ཏོག་ཙམ་ཅིག་འགྲེལ་བཤད་རྒྱག་ཐུབ་དགོས་ཀྱི་འདུག་དེ་ཕར་སྐྱོན་བརྗོད་རེད། དངོས་ཡོད་གནས་ཚུལ་ལ་ཆགས་བསྡད་ཡོད་རེད། ད་མི་ཚོ་ག་རེ་ཟེར་ན་ནང་སང་ཚིག་དེ་ཚོ་སྤྲད་དེ་ནང་སང་སྡུག་ཅག་ཅིག་གོ་ཆོག་ཆོག་ནས་སོ་སོ་མི་ཚེ་དེ་ནས་གོམ་པ་ཆུང་ཆུང་ཐད་ནས། དེ་འདྲ་རེད་འདུག་ད་སྤྱི་ཚོགས་ནང་ལ། སོ་སོའི་ནང་སེམས་མི་རུ་ག་རེ་ཡིན་ཚང་མ་བྱས་ནས་ནི་ད་ལྟ་དེ་མ་གཏོགས་ནི་མཁྲིས་པ་དང་འདྲེས་ཀྱི་དྲན་ཡ་ཅིག་མ་གཏོགས་མེད་འཇོག་གི་མི་ར་འཛིན་འཇོག་གི་དེ་ཚོ་སྤྲད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གང་ནོ། ཨ་ནི་དེ་བྱེད་ས་སླེབས་ཡོང་འདུག་ག་རེ་ལབ་དགོས་ཀྱི་ད། ཁྲིམས་དཔོན་འདོན་ས་སླེབས་འདུག་ཇཇ་བྱེད་ས་སླེབས་ཡོང་འདུག་དེ་ཚོ་སྤྲད་དེ་དངོས་ཡོད་ཀྱི་གནས་ཚུལ་དེ་ང་ཚོས་ཕར་འགྲེལ་བཤད་བརྗོད་ཐུབ་ན་ད་ག་རང་འགྲིག་གི་རེད་མ་གཏོགས་དེ་ང་ཚོས་བཟོ་དགོས་ཡ་དང་བཟོ་ལྟ་སྤྲད་དགོས་ཡ་དང་དེ་འདྲ་གང་ཡང་ཡོད་མ་རེད་ཅིག་ཅིག་ད་གཉིས་པ་གཅིག་ག་རེ་ཟེར་ན་དེའི་ཐོག་ནས་ད་ང་ཚོ་ཤ་ནམ་རྒྱུན་རེད་ན་ཁ་ནས་བཤད་ན་ངས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་དད་པ་ཡོད་ལབ་མཁན་ད་མང་པོ་ཡོད་རེད། ད་སྤྱི་ཚོགས་ནང་ལོགས་ནང་ད་མང་པོ་ཡོད་རེད། ད་དཔེ་ཧ་ལས་མང་པོ་ཡོད་རེད། ཡིན་ནའང་དོན་དངོས་ཀྱི་ཐོག་ནས་ད་ལོ་དེ་འདྲའི་ཅིག་དཀའ་ངལ་ཅིག་འཕྲད་དགོས་རེད། ཨ་ནི་མར་མི་འདོན་ནས་སྦུག་ལ་འཛུལ་སྡོད་ཀྱི་འདུག་ག་རེ་བྱས་འཛུལ་གྱི་ཡོད་རེད་ད་དེ་ཚོ། དེ་ཚོ་སོ་སོའི་ཁ་ནས་སྐད་ཆ་བཤད་ཡ་བཤད་འཇུག་སྔ་མ་གི་བཤད་ཡ་བཤད་འཇུག་དེ་ཚོ་བྲིས་ཏེ་ཨ་ནི། ཁ་བཤད་དོན་ལ་མི་མཐུན་དུ་ཆགས་སང་དྲན་པ་ནང་གལ་ཆེ་གི་མི་འདུག་ཡ་ས། དེ་འདྲའི་རིགས་མང་པོ་ཅིག་འདུག་ཨ། ཁྱད་པར་དུ། ད་རིང་འདི་ཁ་ཐུག་འགན་གཙོ་བོ་དེ་ང་ཚོ་ག་རེ་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙུགས་ཡ་དེ། ག་རེ་ཟེར་ན། བོད་ཀྱི་འདུལ་བ་ཡིན་ན། བོད་ཀྱི་ཁེ་ཕན་སྲུང་སྐྱོབ་སྤྲད་ཡག་གི་ཆེད་དུ་ནོ་བཙུགས་བཞག་རྒྱུ་ཅིག་རེད། བོད་ལ་གྱོང་གུན་སྤྲད་ཡག་གི་ཆེད་དུ་བཙུགས་བཞག་རྒྱུ་ཅིག་རེད་པས་མ་རེད་བ། ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ། ད་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་ལས་ཀ་ལས་ཀྱི་མི་འདུག་བ། འགན་འཁུར་གྱི་མི་འདུག་བ། མ་དགོས་ལ་རྐུབ་བཀྱག་དེ་ཡི་ཆེད་དུ་ནོ་ལོ་ཉིན་ངོ་ཤ་བྱེད་པ་དང་འདྲ་མི་འདྲ་བྱེད་ཐུབ་ཀྱི་འདུག་བ། ད་མ་ག་རེ་བྱས་ནས་འདོན་ཐུབ་ཀྱི་ཡོད་མ་རེད། ཟ་བྱེད་འོ་འདི་རེད་ཟེར། ད་ཁ་སང་སྤེན་ཚེ་གཅིག་དོན་སྤེན་ཚེ། གལ་ཡོད་མ་ལབ་པ་བྱེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་མཚན་སྙན་ནང་ལ་གལ་ཡོད་མ་ཟེར་ག་རེ་ལབ་ཡོད་ཁྱོད། ཁྱོད་རང་རང་གི་དུང་ཕྱུར་གཅིག་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་མི་གཅིག་རྩ་ཆེ་བ་ཡོད་ད། བོད་མིའི་སེམས་ཁམས་ནང་ལོགས་ནང་། ཁྱོད་རང་ཏིལ་འབྲུ་ཙམ་གྱི་རིན་ཐང་ཡོད་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རི་རྒྱལ་ལྟ་བུའི་རིན་ཐང་ཡོད་རེད། ཁྱོད་སྐད་ཆ་ག་རེ་བཤད་ཡོད། བསམ་དང་བསམ་དང་ལ། ད་བདེ་སྲུང་བཀའ་བློན་ནང་ཡིན་ན་གྲོས་ཚོགས་དང་དེ་ཚོ་ཚང་མ་ནང་ངོ་ཤ་བརྗོད་འདྲ་མི་འདྲ་བྱས་འདུག་ད་ངོ་ཤ་བརྗོད་པ་མེད་ག་རེ་བྱས་རེད། འཇམ་ཏིག་གུ་ཏིག་ཆགས་སོང་། མགོ་ལོག་ཚང་མ་རེད་པ་བཙལ། བསམ་གཏོང་དགོས་རེད། རྒྱ་ཆེ་མི་མང་གི་སེམས་ངེས་དགོས་རེད། ཧ་གོ་དགོས་རེད་དེ་ཚོ། ད་ག་འདྲ་བྱས་ཡོད་འདུག་སེམས་པ་ཕངས་ཡག་གི་དེ་འདྲའི་ལས་ཀ་ལས་ཡོད་རེད་དེ་ཚོ། སོ་སོའི་སྤྱི་ཚོགས་ནང་ནག་ཉེས་བསགས་བསགས་དེ་ཚོ་ཚང་མ་དེ་ཨ་ནི་མ་གིར་རྒྱལ་བ་རིན་པོ་ཆེ་ནི་མཛད་དཀའ་དང་མཚན་སྨད་ཞུ་སོགས་ནི་དེ་ཚོ་རྒྱལ་བ་རིན་པོ་ཆེ་གི་སྐྱོ་ཤོས་ཡོད་མདོག་མདོག་བྱས་ནས་སྐྱག་རྫུན་ལབ་ནས་མ་བིག་བཤད་ཁྲམ་པ་བཤད་མང་ཚོགས་མགོ་སྐོར་བཏང་དེ་འདྲ་བྱེད་ཀྱི་འདུག་དེ་ཚོ་ད་མཚམས་བཞག་དགོས་རེད་དེ་ཚོ། དཔེ་སྡུག་ཅག་བྱས་འོས་འདུག་ད་འགན་འཁུར་དགོས་ཚར་འཁུར་མི་འདུག་འཆང་དགོས་ཚར་འཆང་མི་འདུག་ག་རེ་བཤད་ཡོད་འདུག་མི་ཚོ་གི་ཤེས་ཚོར་ནང་། དེ་དང་འབྲེལ་ནས། སྤྱིར་བཏང་འགྲེལ་བཤད་ལོག་པ་ཅིག་རེད། འགྲེལ་བཤད་ལོག་པ་བརྗོད་ལོག་པ་ཧམ་པ་ཚ་བོའི་གི་ཐོག་བཤད་ང་ཚོ་ཐུབ་ཚོད་དང་རྒྱལ་བ་རིན་པོ་ཆེ་ཐུབ་ཚོད་བཏོན། ཐ་ན་གཡུ་ཤུ་རྒྱལ་བ་རིན་པོ་ཆེ་བཙོན་ཁང་ཡིན་ན་བདག་གིར་མདོག་མདོག་དེ་འདྲའི་བཤད་མཁན་གྱི་སྤྱི་ཚོགས་ནང་ག་ཚོད་ཐོན་ཡོང་འདུག་དེ་ཚོར་ཚིག་གཅིག་ལབ་ཡ་མེད་ཟ་བྱེད་འདི་རེད་ཟེར་ག་རེ་བྱེད་འདི་ཟེར། དེ་འདྲ་སོང་ཙང་ང་ཚོ་ཚང་མས་ད་ལྟ་ཤུགས་བཏང་ནས། ད་ལྟ་ང་ཚོས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ནོར་འཁྲུལ་ཏིལ་འབྲུ་ཙམ་ཡང་ཡོད་མ་རེད། དགའ་ལྡན་ཕོ་བྲང་གི་གུང་ཐང་ཟེར་ཡང་གཅིག་ལ་ནོར་འཁྲུལ་ཆེན་པོ་གཅིག་བཟོས། དེ་འདྲ་སོང་ཙང་ང་ཚོས་ག་རེ་བྱེད་དགོས་རེད་ཟེར་ལས་བྱེད་དུས་ཚོད་རེད། སྐྱབས་མགོན་རིན་པོ་ཆེ་དྲ་རྒྱ་ལག་པ་འཆང་གི་ཡོད་མ་རེད། དེ་འོག་ལ་སྡོད་ནས་ངས་དུས་ཚོད་རེད། དུས་ཚོད་གང་བྱུང་བླུགས་ཡོང་འདུག་ཨ། དེ་འདྲ་སོང་ཙང་ད་རེས་འདི་དང་འབྲེལ་ནས་ཨ་ནི་ཆེ་བོས་ཆེ་ཐུབ་ཆུང་ཆུང་གིས་ཆུང་ཐུབ་སོ་སོ་སྐད་རིགས་ག་རེ་ཤེས་ཡོད་ན་སྐད་རིགས་དེ་དང་དེ་ཡི་གི་འཛམ་གླིང་རྒྱལ་ཁབ་ག་ས་ནས་ང་ཚོ་དྲང་དུ་ཡོད་རེད། སྐད་རིགས་དེ་དང་དེ་ཡི་ཐོག་ནས་ཚང་མས་འགན་ཁུར་བྱས་ནས་ཐོག་ནས་འགྲེལ་བཤད་བྱོས་ཤོག་གསལ་བཤད་བྱས་ཤོག་སྐྱབས་མགོན་རིན་པོ་ཆེ་གི་དངོས་ཡོད་གནས་ཚུལ་དེ་པ་འགྲེལ་བཤད་བྱོས་ན་ད་ག་རང་གི་ད་ལྟ་ཁོ་ཚོས་གི་ཆོས་བཤད་དང་རྫུན་བཤད་དང་ལོག་བཤད་དེ་མེད་པ་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་ཚང་མས་འགན་ཁུར་བྱས་ཤོག་ཚང་མས་ཤུགས་རྒྱོབ་ཤོག་ཕ་བཟང་བུ་ཚོ། མ་བཟང་བུ་ཚོ། ད་ང་ཚོ་ཤུགས་རྒྱོབ་ཡི་དུས་སླེབས་འདུག་ཡོད་རེད། ཚང་མས་ཤུགས་ལྟ་བ་ལྟ་རྒྱུ། ད་ང་ཚོ་ག་ལ་གང་འཚམ་ཅིག་ད་ཏོག་ཏོག་ཙི་ལས་འགུལ་ལ་ཏོག་ཙི་སྤེལ་ཡོད། ད་ཏོག་ཏོག་ཙི་སྤེལ་ནས་ད་ཁ་སང་ལྡི་ལི་ནང་ལོགས་ནས་ད་གཞོན་ནུ་གི་སྣེ་ནས་ཁྲིད་ནས་ཡང་ལས་འགུལ་ཆུང་ཆུང་ཅིག་སྤེལ་ཤག་ཅིག་སྤེལ་ཤག་དེ་ནས་ད་ཁ་སང་ང་ཚོ་ཏའོན་ནང་ལོགས་ནས་ཡིན་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་ནས་ད་མཚན་སྨད་ཞུ་ཡ་གི་ད་དུས་བྱས་ནས་ཨ་ནི་NDTV་ལ་སོགས་པའི་གི་དེ་འདྲ་གི་ད་དྲ་རྒྱ་ཁག་དེ་ཚོ་གི་ནང་གདོང་ལེན་ཟེར་ནས་མི་འདུག་དེ་ཚོ་ནང་ད་ཆོས་བཟང་ཚོ་གི་རྫུན་དེ་འདྲ་གི་ལོག་བཤད་བྱེད་ཡ་དེ་ཡག་པོ་མ་རེད་ཟེར་བརྡ་ལན་ཅིག་བཏང་ལས་འགུལ་ཅིག་སྤེལ་བཞིན་ཡོད། དེ་དེ་བཞིན་དུ་ས་ཕྱོགས་ཚང་མ་ནང་ལོགས་ནས་ད་གཙོ་བོ་ང་ཚོ་གལ་ཆེ་ཤོས་དེ་ག་རེ་ཟེར། དྲ་རྒྱ་ལ་ཐོན་ཡ་དེ་ད་དྲ་རྒྱ་གི་ཐོག་ནས་ཐོན་འགྲེལ་བཤད་མ་ནོར་བ་ཅིག་འགྲེལ་བཤད་བྱེད་པ་དེ་ད་ལྟ་ང་ཚོ་སྐབས་སུ་བབས་པའི་ལས་འགན་དེ། དེ་མ་བརྗེད་ཐོག་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་ཁ་ལ་བཤད་པ་ཙམ་མ་ཡིན་པར་དོན་ཐོག་ནས་དད་པ་ཏིལ་འབྲུ་ཙམ་ཅིག་ཡོད་མཁན་ཡིན་ན། ད་ཁ་སང་ད་རེས་གཉིད་ཁུག་སྡོད་མ་འདུག་ཨ། ཚང་མ་གོ་ཐག་པ་ཐག་དྲ་རྒྱ་དེ་ཚོ་དྲུང་ཞུ། དྲ་རྒྱ་དེ་ཚོ་འགྲེལ་བཤད་རྒྱག་ཞུ། འགྲེལ་བཤད་ཡག་པོ་རྒྱག་གང་ཐུབ་བྱོས། ད་རྒྱག་སྟངས་དེ་ཡང་ད་ལྟ་གི་ཚིག་དེ་ཁོ་ཚོའི་བཟུང་ས་གཙོ་བོ་དེ་རེད། ཚིག་དེ་སྡུག་ཅག་གི་ཚིག་ཅིག་མ་རེད། ཚིག་དེ། ཚིག་དེ་བཟང་ས་དང་སྡུག་ས་དང་ཚང་མ་འཁྲིད་ཡ་ཡོད་འཇོག་གི། འཇིགས་ཞུ་རིགས་ན་འཐེན་ཡ་ཡོད་འཇོག་ཅིག་རེད། ཡར་འཐེན་རྒྱུ་ཡོད་རྒྱུ་མར་འཐེན་རྒྱུ་ཡོད་ངེས། ཡིན་ན་ད་ལྟ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་འབྲེལ་ཡོད་ཀྱི་ཚིག་དེ་ཡི་གོ་དོན་དེ་ག་རེ་རེད་ཟེར་བ་ཡིན་ན་སྡུག་ཤོས་རྩ་བ་འབྲེལ་བ་ཡོད་མ་རེད། དེ་ང་ཚོ་གདེང་ཚོད་ཡོད་རེད། ང་ཚོ་ག་རེ་བྱེད་ཟེར་ན་སྐྱབས་མགོན་རིན་པོ་ཆེའི་རྗེས་སུ་འབྲངས་ནས་མི་ལོ་30་40་འགྲོ་ཚར་འཇོག་གི་དེ་འདྲ་རེད། སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་ག་རེ་བཞེས་ཀྱི་ཡོད། ཕྱག་ལས་ག་རེ་གནང་གི་ཡོད། དེ་ཚོ་བྲིས་ཏེ་ང་ཚོར་ཉམས་མྱོང་ཏོག་ཙམ་ཡོད་རེད། ང་ཚང་མ། ཉམས་མྱོང་དེ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གིས་སྔོན་གྱི་གནང་བཞག་འཇོག་གི། ཨ་ནི། མཛད་པ་དེ་སྐད་ལ་བརྟེན་ནས། མ་འོངས་པའི་ག་རེ་གནང་གི་ཡིན་ན་ང་ཚོས་ཡིད་ཆེས་བྱེད་ཐུབ་ཡག་གི་ང་ཚོ་གནད་དོན་གྱི་གདེང་ཚོད་དེ་འདྲ་ཅིག་ལེན་འཇོག་གི་གདེང་ཐུབ་པའི་གི་ང་ཚོ་མི་ཆགས་འདུག་ཡོད་རེད། དེ་འདྲ་སོང་ཙང་། ཨ་ནི་རྣམ་པ་ཚང་མ་གིས་ད་ག་རེ་ལབ་དགོས་ཀྱི། ད་ལྟ་ང་ཚོས་ཀྱི་མི་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ད་མཇལ་ཁ་དེ་དང་འབྲེལ་གྱི་ཆོས་བཤད། ལོག་བཤད། ད་ཆེད་བཟོས་བཅས་ཀྱི་སྐད་ཆ་དེ་ཚོ་ལ་ད་ང་ཚོས་ཨ་ནི་འགྲེལ་བཤད་བྱེད་པ་དེ་ཧ་ཅང་གལ་འགངས་ཆེན་པོ་རེད། ཚང་མ་ཕ་བཟང་བུ་ཚོ་ཟེར་ད། འདུག་སེ་བྱས་ནས་དཀའ་ལས་རྒྱོབ་ཞུ་བ་ཟེར། ཨ་ནི་ད་རིང་ཚང་འདི་འདྲ་ཅིག་ཡིན། ཨ་ནི་རྣམ་པ་ཚང་མ་ནོ། ཨ་ནི་ད་ག་རེ་ལབ་དགོས་ཀྱི། ད་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཚང་འདིར་བཞག་ཡ་ཡིན།